Hey guys, welcome back. ཨ་ནི་ཚང་མ་བདེ་བོ་དེ་ཊི་པ་རོཌ་ལ་ཡོད་ར། ངེད་རང་ཕོན་ཚར་ཡ་ཅིག་མི་འགྱ། བག་བ་དེ་ཤ་སྒུག་བསྡད་ཡ། ཨ་བོ་རི་སི་ར་དེ་རིང་ཨ་བོ་རི་སི་ར་ཡོད་ར། ཨ་བོ་རི་སི་ངེད་མ་ང་ཚོ་ཟིན་10་ཡིན་བསྡད་ར། ད་ཁྱེད་དེ་སོ་ཞེས་བསྡད། ཉེར་བརྒྱ། ཨ། ཉེར། ཅང་ང་ཚོ་ཨེམ་ལེ་དེ་ད་དེ། སྒོར་105་ཉོས། ཁྱི་དེ་ཇི་འདྲ་སུས་ནས་དེ། ཨེ་རིང་པོ། མཉམ་དུ་ཨེམ་ལེ་དེ་ཅང་། ལེ་ཏེ་སི་ཁ་ནང་བཀྲ་ཤིས། བཀྲ་ཤིས་སྐྱ་བ་སྒྲོལ་མས། ང་ཚོ་བྷས་སི་ཊེ་ཤན་ལ་བསྡད་དུས་ཡ་དེ་ནས་བག་བ་འགྲམ་འགྲོ་དེ་མི་མི་འདུག་སྲིད་ལ་གར་བཤད་དུས་རྒྱ་གར་ཁྱི་མི་འདུག་བསམ་ཡ། དེ་ལོ་ཚེ་དེ་ཁྱོད་ཤིག་ནོ་དེ་ད་དེ། ལོ་ཚེ་ཤིག་ནོ། ཨ་ནི་ལ་ལ་ཕར་ལོ་དེ་ཁ་ལག་བཏང་གི་ར། ཁྱེད་ཨ་ལས་ཀྱི་ད། ངས་སྐྱེས་པ་ཁོ་ཚོ་ཁ་ལག་བཏང་ཡ་ཆེད་དུ་རེད་ས། ཨ་ལས་ཁོ་ཕར་འགྲོ་བསམ་དུ་ཀེ་ལ་ཤི་ཀུང་ག་ལ། ཨ་མ་དེ་བིའུ་ད་བིའུ། ཏང་ཙི་ལེ་ས་ཨ་བོ་རི་སི་ལེ་སྟེ། ད་དེ་མ་འགྲོ་ར་དེར་མ་ལམ་ས་ལིར་ད་ཨ་བོ་རི་སི་མགྱོགས་པོ་ལིར། དེ་ནས་ཡར་འགྲོ་ན། ག་ལུ་ག་ལུ་དེར་དེར་མ་ག་ལུ་དེར་མ་དེར། ཨོ་ཀེ། ད་ཁྱི་དེ་བདག་པོ་སུ་ཡིན་ད་ཧ་མ་སོ་ཡ་དེ། མཉམ་དུ་ལི་དེ་ད། མཉམ་དུ་ལི་དེ་ད་ར་ག་ཚོད་མ་བཏང་ཡ་ཊ་རའི་བྱས་ན་ཡ་ཚུ་ཚུ་ཚུ་ལི་དེ་ད། ག་ཅེ་ད་ཉེ་ར་ཁྱི་དེ། དེ་དེ་མ་ཁྲིད་ན་ད་བདེ་འཇགས་རེད་ད་ད། ཨ། མི་ལའང་མ་རེད་ཁྱི་ཁོ་རོ་ཁོ་རོ་ང་རང་ཚོ་མཉམ་དུ་ལེན་པ་རོ་བྱེད་ཆོག Whose dog is it? Whose dog is this? མ་དེར་མ་འགྲོ་ན་བདེ་འཇགས་རེད་ད་དེ་བ་ད་ད་ཨོ་སོ། མ་ཤ་ང་ཁྱི་དེ་ཕ་གིའི་བདག་པོ་དེ་འདྲ་རེད་བསམ་ཁོ་ཕ་གིའི་མེད་ས། གང་ལས་ཁྱི་བདག་པོ་མཐོང་ཡ་ཅག་ཡོད་འགྲོ་ན་ཨ་ཁྱེད་ཉེ་ཁྱི་ཁོ། འདི་ལ་ང་དེ་ང་ཚོ་ད། ཐེངས་མ་གཅིག་གཏོང་སྤྲོད་ན་དེ་མ། ད་ལེ་འགྲོ་འདུག་ཨ་པ་ཏི་སི། ང་ཚོ་ད་ཡ་གང་ཧོ་སྟེལ་ནས་བབས་ཡོང་པ། ད་བ་ཡང་ཧོ་སྟེལ། ང་ཚོའི་རྙིང་པ་དེ། ལ་ང་འདྲ་དེ། ད་ཡིན་ད། ཨོ་སེ། ཐང་ཛེན་ད་ཡ་ནི། ངས་མཐོང་ངེས་མི་འདུག་ཀྱང་། ཨ་པོ་ཏི་སི་བོ་སོ་སོ་རྒྱབ་ལོགས་དེར་མ་ལ་ང་འདིར། ཁྱེད་ཚོས་ཨ་པོ་ཏི་སི་མི་རྙིང་པ་ནས་ན། I think ཧ་གོ་ཡོད། ང་དྲན་པ་བརྗེད་རེ་བརྗེད་རེ་བྱེད་ས་ནས། Now we are on the right track. ཌྲམ་སི་དང་རེ་དུང་གི་སྐད་གོ་འདུག་ང་ཚོ་ཨེང་གལ་ཡག་པོ་ཚེ། ཨ་འདར་ཚོ་ཚོ། Finally ལེས་དེ། ཧོ་སི་ཊེལ་ལེས་ས། གང་ནས་ཕབ་ཡིན་པ། མ་ལེས་ས་ད་དེ། ཉི་མ་ཉི་མ་སྤུ་ཟ་ཧ་གོ་ཡི་གི་ད་ར། བོན་ཌི་རོ་མེ་ཨེ་དེ་ཟེ་མ་རང་གོ་འགྲོ་སྐོར་ཞིག་དེ་ལ། I think ཁོ་ཚོ་ཆུ་དེ་པྲོ་ཊེཀ་བྱེད་ཡོད་ས་ར། ང་ཚོ་ཉི་མ་དེ་ནས་ཡར་ཕར་འགྲོ་ན་ན་དི་ལི་ར། ཡར་འགྲོ་དྷརམ་ཀོཊ་ལི་ར་དེ་ནས་ཡར་འགྲོ་ན། ཨ་ནི་ང་ཚོའི་བེ་སི་ཊི་ལམ་ཁ་འགྲོ་རེད་ད་དེར་མ་ཧོ་སི་ཊེལ། འདི་ང་ཉི་མ་དང་པོ་ང་དེ་ཨེལ་བྷི་ལོག་ལ་བསྡད་ཡོད་ཡ། ལོ་དང་པོ་ལོ་ཕྱེད་ཀ་ཨེལ་བྷི་ལོག་ལ་བསྡད་ཡིན་པ། དེ་ནས་མ་ཐབ་ཚང་འགྲོ་རེད་དེ་ཚོའི་ཀ་ཀ་ས་ཞིག་ར། ཀ་ས་དེ་ཚང་ཚང་མ། དེ་མ་དེ་མ་དོན་ཡོད་རེད། དེ་བ་ལ་ཁྱི་རོ་ཁ་ལག་འགྲོ་སྤྲོད། ཨ་པ་འདི། ཅང་འོ་ཀ་ད། ཨོ། དེ་ཚོའི་ཀ་ཞིག་དེ་ཚོའི་ཀ་ཞིག་མཐོང་རེད། ཇོག་སོ་ཞིག་ཀ་ཞིག་ད་གང་ད། ཡིན་ནའི་གལ་ཡོད་མ་རེད་ད་དུས་ཚོད་མགྱོགས་འགྲོ་ར། སྤུ་གུ་ཚོས་ཅང་ཅང་འགྲོ་ར། ཨ་ནི། དེ་ང་ཚོ་ཞིག་ད་འཁྲུངས་ཤེས་འོར་ད་ཡ་མེད་ད། ཁྱིམ་པ་ད་འབྲེལ་བ་མ་རེད་ང་ཚོ་ཉི་མ་ག་འདྲ་བྱེད་ཡ། ང་ཚོ་འཁྲུངས་ཤེས་ཡ། ཤ་ཤ་ཆོམ་ན། ཨ་འདི་ཧོ་སི་ཊེལ་ག་ཅིག་མེན་འདི་རེད། མེན་འཛུལ་ས་འདིར་མ་རེད། མེན་གྱི་ང་ཚོ་ཡ་ཟིག་ལྟའོ་ར། ཉི་མ་རུམ་ལྟའོ་ཡ། ཉི་མ་རུམ་ནི་ལྟའོ་ད། གཞན་པ་དེ་ལས་ནས་ང་ཚོ་ས་ཆ་རྙིང་མ་མ་ན་ཆོ་མེད་ད། སྒོ་རྒྱག་ཡོད་ས་ད་རེད། སྒོ་འགྲོ་རྒྱག་རྒྱག་ཤི། ཧོ་སི་ཊེལ་ལ་དང་པོ་འཛུལ་ར་ལ་ཡར་ད། དེ་ལབ་སྲོལ་བཞོན་རེད་ཡ། ཧོ་སི་ཊེལ་ལ་དང་པོ་འཛུལ་ན་ལ་ཡར་ལ་ཡར་བཞོན། ང་ཉི་མ་དང་པོ་དང་པོ་བརླགས། འཛིན་11་ཐེངས་མ་དང་པོ་ལེན་པ། དེ་དུས་ང་བརླགས་སོང་། ལྟའོ་ད། ཚོན་ར་ཟེར་བ་ཞུ་ཙང་ཞིག་ཡ་ལྟའོ་ད། འདི་བ་དེ་བ་རེ་ནང་རེད། ས་བར་ད་དེ། ས་བར་ད། དེ་ལ་ང་ཚོ་ཕུ་བོ་རྩིས་རེད་ཉི་མ། དེ་ལ་པོ་སི་བཞག་དེ་ལ་པོ་སི་བཞག་དེ་གང་ལྟེ་བོ་བཏང་ཡིན། ཕུ་བོ་རྩེ་དེ་བཞག་ཕ་ཚོ་ཕུ་བོ་ཀོ་ཅིང་ང་ཚོ། ཡོ། འདི་ཅང་ཉི་དེ་དགུན་ཁ་ལ་འདིར་ཉི་པྲ་རྒྱག་ས་རེད། ཉི་པྲ་རྒྱག་ས་ཡ། ཉི་མ་སྤྲོ་འདེད་དེ་རེད། ང་ཚོ་འདི་བ་བཞིན་བསམ་ཟེར། འདི་བ་འདི་བ་བཞིན་བསམ་ཟེར། ནང་ལོགས་མ་སྟོན་བ་ར་ཡ། འདི་འདི་ར་ར། ཀོན་ཕི་ཌེན་ཤལ་ར། ང་ལ་གང་འགྲོ་དང་། དེ་མ་འདིར། ཐེངས་མ་དང་པོ་ལེན་ན་ལ་ཡར་དང་། ཐེངས་མ་གཉིས་པ་ལེན་ན་ལ་ཡར་མར། དེ་དེ་མ་དེར། མེས་མེས། བོ་ཤར་མེས་མེས། དེ། ཐེངས་ས། དེ་རང་དེ་མ། ཁ་ཤས་ཐང་ཟེར་ཏེ། བོ་ཤར། Lots of memories, but it's okay. ཚང་མ་དུས་ཚོད་ར་སོ་སོ། རྩོམ་གཅིག་ལེན་གྱི་གཅིག་ལོ། གས་མ་གས་མ། Thanks. Actually. ད་རིང་ངོ་ན་རེད། ཨ་ནི། བུ་མོ་ཚོ་དེ་6000་ཨ་མ་གི། ཨ་ཇསི་ཊུ་མོར་མེམ་བར་གང་ཞིག་དེ་ཕོན་ནམ་བར་ལྟ་བ་སྟེ་ག་ཚོ། 50་ཨ་ལེ། ཡ་ཏོག་གཅིག་ཡུ་ཊུབ་ཆེ་ནལ་མིང་གར་ལ་ད། ཕ་ཚུ་ཏང་ལ་ད། པན་དེ་རེད་འདུག་ཨེ། པན་དེ། པན་དེ་དེ་དེ་ད། ཚིག་ལ་ཡིན་ད་ཞིག་རུ་བིཤ་ཐམ་ནེལ་བཞག་བཞག་ཤ་བ་རེད་འདུག་མེད་གི། ཨ་ལེ་བ་ལ་པུ་རི་ར་ཨེ། དེ་ད་པུ་རི། དེ་པུ་རི་ཡག་པོ་ད། ཟས་མེད་པུ་རི། ཁོང་ཚོ་གའི་སི་ནས་ཚང་ཚོ་དུ་ར། ཁ་ལག་ཟ་ད་ཨ་ལུ་རོ་ཅིག་ཡོད་ཉི་མ་རང་ཡ་རེད། ཉི་མ་ཞིག་ཀལ་ཅར་ར་ག་རེད། པང་དེ་འོ་ཉི་མ་འདི་དེ་གོར་ར་པང་དེ། ང་ཚོ་ཕར་འདི་ཁྱེད་ཚོ་སེ་ལོང་སང་ན། པང་དེ་ཁྱེད་ཚོ་གུར་ག་རེད། ག་རེད་ད། པང་དེ། གུར་ག་རེད། གུར་ཡང་མ་རེད་ད་འདི། ག་གི། ཕ་ས་འདི་རེད། གུར་ནང་རོ་འདི་ར། TCV gate. སའོ་སིཤ། ཟུར་ནས་འགྲོ་ས་ཡོད་སིཤ་ད། དང་ཤོས་བོར་དེ། ང་ཚོ་ཡིན་ས་ལི་རེད་ལེ། ཡོ་ཁྱེད་ཚོ་ཡིན་ས་ཨང་། ཨ་མ་དེ་ག་ག་ལོ་ཆ་ག་ཤི། ཉི་མ་ང་ཚོ་བ་དེ་བར་ལོག་ཨེ། དེ་སྒང་ལ་རུམ་གཉིས་ཡོད་ར། ཕ་ཆོས་དེ་ང་ཚོ་དེ་བར་རེད། ངས་ད་དེང་སང་མ་ཁ་ཡིན་ན་ད་སྒོ་རྒྱག་ཤི། ཕལ་ཆེར་ཁོང་ཚོ་གླིང་ག་ཡར་འགྲོ་དོ་ཐང་ནི་འགྲོ་ཡིན་ས་ར། ང་ཚོས་ཇི་ལྟར་འདི་འཛིན་གྲྭ་11་ལ་ང་ཚོ་དེ་ལ་བླུགས་ས་ཁོང་ཚོས་ཁ་ཆེ་ན་ན་སྤུ་གུ། འཛིན་11་སྤུ་གུ་འོང་གོ་ལེ་ད། ཁོང་ཚོས་ག་བ་ཟ་ང་ཚོ་ཁྱིམ་ཚང་ནང་བླུགས་བཞག་ཡོད་ཅོ། དེ་ལ་འདི་འགྲོ་སར་འགྲོ་ཞོར། དེ་ནས་མར་འགྲོ་སར་འགྲོ་ཞོར་ཕར་ཚོང་ཁང་ཞོར་རེད། ཕར་ཚོང་ཁང་ཞོར་རེད་འགྲོ་སར་འགྲོ་ཞོར་ཏག་ཏག་འགྲོ་ཞོར། འདི་རྡོག་ཤིག་དེ་དྲན་པ་སུས་ད། ཟོས་ར་རྙིང་པ་ཆགས་ན་ཨ། དོགས་གཞི་ཟེར་ཞིག་ཡ་དོགས་པ། འོ་འདི་ར་རེད་ད་ག་ཁྱིམ་ཚང་སྒོ་རྒྱག་ཞིག་ད་ཁ་ཆེ་མི་འདུག་ཞེ་མ་ནང་ལོགས་འགྲོ་ཡང་ལྟ་ཡོད་ར། འདི་བ་ལ་ཟ་ཁང་བརྗོད་ཡ། ཡ་འདི་གང་ཉི་མ་ང་ཚོ་སྟོང་པ་སྟོང་ཡར་བཅག་ད་ཨེ་འདྲ་བཅད་དཀའ་བོ་མ་རེད་ཡ། ཡིན་ནའི་སྤུ་གུ་འགྲོ་མཁན་འདི་ཞེ་དྲག་ཡོད་མ་རེད་སྤུ་གུ་འགྲོ་མཁན་འགྲོ་ཡོད་མ་རེད་ད་ཡོད་རེད་མ་རེད། ཡིན་ནའང་མ་ཟ་ད་ལྟ་བཅག་འགྲོ་སྐབས་ཅིག་དམ་དོག་འགྲོ་སྲོལ་ཞིག་ཡོད། ཉི་མ་ང་ཚོ་ལོ་ནས་ལོ་བར་ཡོད་མ་རེད་ད། Maybe but ག་ཡོད་ད་འདི་རེད། བ་ནེ་འོ་ཟེ་ཕོ་ཊོ་ཤུཊ་བྱེད་དེ་ཤི། ཡོ་ལྕོག་ལམ་སར་TCV ལ་དྭགས་ཀྱི་བཱས་ལས་ཏེ། ཡ་དེ་ཡིན་ཅ་ལག་ཀུ་རེ་འདྲེ་འདུག་ད་ལ། ལ་དྭགས་དེ་ངས་ན་ཡ། ཅ་ལག་ཀུ་རེ་ན་དེ་བཱས་གཏོང་བ་འདུག་ད། ག་ཚོད་གུར་གུར་འདུག་ འདི་ཡིན་སུ་ཧ་གོ་ར། བྷས་རྒྱག་ང་ཡོད། དེ་ལ་ཧ་རེ། ཚོང་ཁང་དེ། ཤིང་ཏོག་བཙོང་ཡོད། ཤིང་ཏོག་ཉོ་འོང་དུ་ད་གི། ཕོ་ཊོ་ཤུཊ་བྱས་ཏེ། ཨ་ལེ་འོང་བྱས་པས། ངས་བྱས། མུ་བི་རོ་ལི་ཡོད་ཟེར་ཧ་ལོ། ཁུར་པུ་ཤ་དེ་ལ་ཞེ་ན་འཁྲབ་སྟོན་བྱས་ཟེར་དེ་ལ། ནོ་སི་ཊལ་ཇ་ལི་དུ་ད་ནོ་སི་ཊལ་ཇ། ཧེ་མ་ཤོ། ངོ་ཚང་མ། ངོ་ཚང་མ་ཤོ། ཨ་མ་ལགས་ཀྱིས་ལྟད་མོ་གསར་པ་ཞིག་ལེན་ཟེར་རོ། འདི་ཚང་མ་པར་གྱིན་ཡོད། ལྟད་མོ་གསར་པ་ཞིག་ལེན་ཟེར་ད། ཝའོ་ག་རེ། སྒོར་མོ་ཟེར། 30། 30། ཀེ་རིན་སྒོ་ཕྱེ་རེད། ཀེ་རིན་མ་རེད། གསུམ་པ་སིང་ལ་སོང་། ཀེ་རིན་སྒོ། རེད། ཀེ་རིན་སྒོ་རྒྱག་ཡོད་རེད། སྒོ་ཕྱེ་ར། ཡ། ཨོ་ཁེ། ཀེ་རིན་ལ་ཆུ་བཏུང་། མིང་ག་རེ་ཁྱེད་རང་། དེ་ཆོས་སྒྲོན། དེ་ཆོས་སྒྲོན། ཨ་ལེ། ལེ། ཀེམ་ར་མེན། ཨ་འགྲིག་སྐད་ང་། པར་སྟོན་མ་ས་པར་སྟོན་ལབ། ཨ་དེ་ཆུ་བཏུང་བ་འགྲོ་རེད། པར་ལྟ་ཞིག་ཨ་ལེ། པར་སྟོན་དུ་ལབ། ཁྱེད་གཉིས་ལ་ཆུ་སྟོན་དུ། ཅི་པར་སྟོན་དུ་ལབ། ཅི་པར་སྟོན་དུ་ལབ། པར་རྒྱག་གི་སྟོན་དུ་ལབ་ཁྱེད་རང་། ག་ནས་ལས་ཡིན་པས། ནང་ག་ནས་རེད་ལ་དྭགས། ཨ་ནི་ག་ནས་རེད། ཁ་ནང་ཁ་ནང་དཀར་ཟ་ནས་རེད། དཀར་ཟ་ག་ལ། ཨ་ལེ་འདི་ན་སྟོན་ཟེར་ཀེ། ཤོ། ཤོ་པར་ཡག་ཤོ། ཨ་ལེ་འདི་ན་སྟོན་མ་འདུག་ད་ཞལ་ལག་རེད་ཞལ་ལག་ཁོང་ཚོ་ཁ་ལག་ཡིན་གྱི་རེད། ཨོ་ཞལ་ལག་རེད་ཞལ་ལག་ཊེ་སི་པཱས་བྱས་བཞག་རེད་ཞལ་ལག་རེད། ཨ་ལེ་ཅིབ་གེ་སི་ཅིབ་གེ་སི་ག་ཅིག་ཞལ་ལག་འདི་ལ་ཡིན་ས་རེད་ཕལ་ཆེར། རོ། ཅིབ་གེ་སི་འདི། ཅིབ་གེ་སི་གེ་སི་དེ་ཚོ་ད། ང་ད་ཟེར་ང་ད་ཟེར། ཟེར། གཅིག་ཟེར་མེད། ཨ་ལུ་པུ་རི་འགྲོ། ཅ་ན། ཅ་ན་ཅ་ན་ཡོད་རེད། ཅ་ན་ཡོད། ཨ་ལུ། ཨ་ལུ་པུ་རི་གཅིག་ཅ་ན་པུ་རི་གཅིག་རེད། ཨ་ལུ་གཅིག་ཅ་ན་གཅིག་ཨ་ནི་ཆུ་གཅིག་རེད། ད་ལ་ར་རེད། ཨ་རེད། ཨ་གཅིག་པ་ནི་རེད། ཨ་རེད། རེད། ལོག་ན་ལེན་པས། ང་ཚོ་ཡོད་དེ་ཡ་དེ། ཨོ་ལན་ལན་སུ་དེ་དེར་ད། ཅེ་པོ་རིང་པོ་བེར། चाउमीन जो बन रहे हो समय लगेगा। ཟ་འོ་དེ་ག་ཟ་ཉན་མེད། འདི་ག་རེ་ནི། འདི་ཨ་ལུ་གཅིག་པོ། ཨ་ལུ་གཅིག་པོ་མ་པུ་རི་དོ་ཁ་ང་ཡ་ཨ་ལུ་གཅིག་པོ་མ་འདི། ཅ་ན་ད། ད། ཤེ་ཕ་དེ་ཆུ་ལོང་། ཡོ་དེ་འབྲོག་པ་ཨེག་ཟི་བི་ཤན། འདི་ཡག་པོ་འདུག་ད། ཧེ་ལུག་མ་ནི་རེད། ཝའོ། ཡོ། ཡག་པོ་ཐིག་དེ། ཡོ། ནའིས། ཨ། ངོ་ཤེས་དེ། དེ་ངོ་ནས་རེད། ཁོ་ན་ནང་ལོགས་དེ་ན། ཨ་ལ། ཝའོ། ད་འདི་ག་རེད། འདི་མར་འདི་ཁྱོད་ཚོ་ཁ་འགྲེལ་བཤད་འདི་རྒྱག་ད། ག་རེ། ཨེག་ཟི་བི་ཤན་འགྲོ་རེད། ཨ་ལེ་ཨོ་ཀེ་ཨོ་ཀེ་ཨོ་ཀེ། ལ་དྭགས་ཌི་སི་ནས་རེད། ཨ་ལེ། ཁྱོད་ཚོ་ལ་དྭགས་ཌི་སི་བཱས་སླེབས་དང་འོ་འདི་ན་ལེན་པས། ཨ་ལེ། Okay guys, take care ཚང་མ། ཨོ་ཀེ། རྗེས་ཐུག་ཨ་ནི་བརྙན་པར་འགྲོ་ཟེར་པས། ཁོ་ཨ་ནི་བརྙན་པར་འགྲོ་ཟེར་པས། ཡ་ཡ་ཡ། ཨོ་ཀེ། ད་ག་ནང་བཞིན་གངས་ཅན་བོད་ཀྱི་ཨ་མ་བཀའ་ཟུར་རྗེ་བཙུན་པད་མ་མཆོག་ནས་བཀའ་སློབ་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། འཛིན་གྲྭ་12ཀ་པ་དང་11ཁ་པའི་སློབ་ཕྲུག་ཚོ་སློབ་སྤྱི་ཡིག་ཚང་གི་མདུན་དེ་ལ་ཕེབས་རོགས་གནང་གསུང་གི་འདུག་ད་ག་ནང་བཞིན་10པ་གསེར་ཉ་དང་10པ་པད་མའི་སློབ་ཕྲུག་ཚོ་རྒན་རྣམ་རྒྱལ་ལགས་ཀྱིས་སྤྱི་ཕོག་རྩེད་ཐང་ལ་ཡང་རྐུབ་བཀྱག་འཇོག་ག་ཕེབས་རོགས་གནང་གསུང་གི་འདུག་ཐུགས་རྗེ་གནང་། ང་ཚོ་ཉི་མ་འོ་ཆི་ཟེར་ལ་རང་འཇགས་རེད་རང་འཇགས་རེད། བཀྲ་ཤིས་བདེ་ལེགས། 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 ཞྭ་མོ་དེ་ཨ་ཅག་དེ་ཡིན་ཚད། དེ་ཨ་ཅག་དེ་མ་རེད། ཨམ་ཆི་ཆི་རེད་མ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདུས་ས་ཞིག་ཚང་མ་དང་། འདི་ཐང་ནི་ཞིག་ད། སྒོ་རྒྱག་སའི་བླུག་ས་ཡིན་དེ་ལ། ཐང་འདི་ཡོད་ཡག་པོ་འདུག་གི་ཞིག་ད། ད། ཕིག་ཤན་མ་རེད་ད། དངོས་གནས་རེད་དངོས་གནས། འདི་ཐང་ནི་ད། སྒོ་རྒྱག་སའི་བླུག་ས་དེ་རེད་མ་རེད། འདི་ད་རྫི་བོ་སར་ལས་བྱ། ད་མཇུག་མ་ནེག་སི་ཊའིམ་ལེན་མིན་ད། ལགས་སེ་ད་དེ། ཨོ་ཧོ། ཁྱེད། དེ་ཡ། འདུག་ཁ་ཡིན་ཤ་མ་ལུས་རུ་ཁྱི་ར་བ། ཤ་མར་ཨ་ལུ། གྲོ་ད་ཞུ་ཉེ། གྲོ་ཧར་དང་རང་ཅག་རང་གྲོ་ཉེ་ཡིན་འདུག་ཡོད་བའི། རུ་གོར་དེ་གི་རུ། རུ་གོར་དེ། ཅིབ་གེསི་ཊི་མ་ལ་ད་རིང་གི། མ་རེད་ཡ་ང་ད། སོ་སོ་ཟེར་ཟེར། ཧ། ཅིབ་གེ་སི་ཊི། ཡ་ཉེ་རེད་ཡ། མ་ལེ་གི་ལེ་ཡ། ང་ཐོན་སྐྱོ་བྱུང་ས་ཧ་མོ། དང་པོ་ལ་འོ་ཡ་ཡ། ཡ་གེ་ཡུ་ཐུ་ནས་སྐྱོ་བྱུང་ཟེར། ཏཱད་ལ་གླི་ཊར། སུ་མ་རེད། ཀྱང་ཁྱེད་ཚང་གཉིས་སེང་སྒྲོན་དེ་ཡ། ཁྱོད་ཆོམ་ས་ཅག་ཅག་ག་ས་ཁྱེར། ད་ཁྱོད་ཆོམ་ས་མི་འདུག་ཨ་ནི། ང་ཚོ། ལ་ཡོད་རེད། ང་ཚོ་ཡ་འདྲ་མར་ད་ཞག་ད་ག་ནས། ང་ཚོ་ཁྱིམ་ཚང་གཅིག་པར་ཌེ་བིད་དེ་གོ་བ་པུར་ནས་ར། ང་ཚོ་མཉམ་ཁྱིམ་ཚང་ཡིན་ཙང་ང་ཚོ་གཅིག་པར་གོ་བ་པུར་གཉིས་གསུམ་ཟེར་ཡ་གཅིག་ཚེ་དོན་གྲུབ་བྱས། ཨ་འདོད་པུར་གཉིས་ཟེར་ནམ་ཟླ་དང་ཚོ། གོ་ལ། རྒྱུ་ཚེ་སོ། ཅ་ཞིག་ལ་འདི། ཨ་ཁ་དེ་ཟིན་ཚར་སོ་ཡ། ང་ལ་ཟླ་བ་འདི་ཚང་མ་འདི། ངོ་ཤེས་སོ་ཡ། རྫིག་པོ་ཆགས་འདུག་ལ་སོ། ངས་ལན་པ་དེ། འདི་ཚེ་ཅོམ་རེད་དེ་དེ་ཡ། ཆུང་རུ་པོ། ཨ་ནི་ཡོ་ཡོ། ཨ་ངས་ལན་པ་མེམ་ཆང་ས་རྒྱ་ས་མ་རེད་འདི་ལ། ང་འདི་རུ་རེད་འགྲོ་མི་འདོད། ལན་སྟོན་ཞོག་ཡ། ཨ་ལེ། འདི་ཌེ་བིད་བེ་སི་ཊི་ཡ། འདི་ཌེ་བིད་དེ་ཌེ་བིད་བྷའི་ལ། འདི་དེ་མོག་སང་ཀ་ལཱ་སི། འདི་ཡིག་ཚང་འདི་ཧེཌ་མ་སི་ཊར་ཨོ་ཕིས་རུ་ཕྱིན་སོང་ཟེར། འདི། This is our class. ཕ་ཆོས་འདིར། ཕ་ཆོས་བཞག་འོན་འདིར། དེ་ལ་འགྲམ་འདི་འོང་ཟེར་རེད། དེ་ལའང་ཟེར། འདི་གང་གཏོང་ཨང་ཟེར། ཨེ་ཅོར་གི་ཨ། དེ་ནས་ཡར་འགྲོ་རོགས། དེ་ནས་རྒྱབ་ལ་འགྲོ་འགྲོ། དེ་ཙང་འགྲོ་འགྲོ་རོགས། དེ་མཐོང་གོ་རེད་དེ། ཡིན་ན། ཧོ། ད་དེ་ནས་ང་ཚོ་གོ་འགྲོ་རེད། པོ་པུ་ལར་ཀལ་ཅར་ན་ག་ལེར་བེའུ་ཐང་ལོ་བེའུ་ཐང་། བོད་ཀྱི་ཉོས་ས་དེ། ཟ་ཡར་ད་དེ་ལ། ང་པང་དེ། གོ། དེ་ཨ་ལུ་དེ་རེད། པུ་རི་དེ་རེད། ཨ་ནི་པུ་རི་བྱས་ཨ་ནི་དེ་བྱས་ན། ད་དེ། དེ་ཚོ་ལུ་ཡར་ད་དེ་ཁ་ན་ཡ། That's it guys. ཨ་ནི་སྐྱིད་པོ་དཔེ་བྱུང་སོང་། ཨ་པར་སི་ལི་ལ་རོགས་པ་མང་པོ་ཐུག་སོང་། ཉི་མ་ཁྱིམ་ཚང་རྙིང་པ་བྱས། ཧོ་སི་ཊེལ་བྱས། འཛིན་གྲྭ་བྱས། མེན་ད་འོ་ནི་ཚུར་ར་ད། ཁྱོད་ཚོ་གལ་སྲིད་བི་ཌིའོ་ནང་འགྲོ་ན་ལའིཀ་བྱེད་རོགས་མ་བྱ། ཨོ་ཁེ། ཨ་ནི་ཟ་བ་ཡིན་ན་ཧ་གོ་ཁ་བྱས་ནི། Okay, bye guys. See you. ཕ་ཤི་ད། ཆུང་མ་དེ་ཤེས་ནི་དེ་ཆོས་པ་ནི་དེ་ཡང་མེད་ཕ་ཤི་ད། དེ་ལས་ད་ཆོས་པ་ཉམས་ཤེས་ས་པོ་སོན་ནི་དེ་ད་ཤི་ད།